ནི་བློ་དེ་སྤྲོས་བྲལ་ངང་དུ་ཐོབ་བསྡད་པ་ལྟ་བུ་སྒོ་ནས་མཉམ་པར་བཞག་དེ་ཡོད་རེད། དེ་ནས་མཉམ་བཞག་དེའི་ངོ་ལ། དེ་ནས་མཉམ་བཞག་ཡེ་ཤེས་ཁོ་རང་གིས་དེ་ནས་ཟག་མེད་ཀྱི་ཡོན་ཏན། ད་ཚོ་དུ་མ་ཟེར་མངོན་དུ་བྱེད་ལེ་རེད་སོང་། དེ་མངོན་དུ་བྱེད་ཟེར་གྱི་དེ། ཁོ་རང་གི་ཆོས་ཉིད་དངོས་སུ་རྟོགས་ཚར་འོང་དུས་ད་དེ། ད་ལྟ་སྐད་ཅིག་མ་གཅིག་ལ་དེ་ཚོ། དེ་ནི་མངོན་དུ་བྱེད་འོང་འགྲོ་ཚུལ་རེད་ཞེས་པ་ལྟ་བུ་ད་དེ་འདྲས་ཀྱི་མི་ཚེ་ནས་ས་རེ་སྙམ་པ་མ་གཏོགས་པ། གཞན་ཆོས་ཉིད་དངོས་སུ་རྟོགས་ཚར་འོང་དུས་གཞན་འགའ་རེ་གིས་རྟོགས་རིགས་འདི་མངོན་དུ་བྱེད། འགའ་རེས་རྟོགས་རིགས་མངོན་དུ་མི་བྱེད་ཞེས་པ་ལྟ་བུ་ད་དེ་འདྲས་ཀྱི་ཁྱད་པར་དེ། ད་ལྟ་མེད་པ་ལྟ་བུ་ཅིག་རེད་དེ་རེད་དེ། རྣམ་པར་སྨིན་པ་མིན་པའི་ཟག་མེད་ཀྱི་རྟོགས་རིགས་ཀྱིས་མངོན་དུ་བྱེད་པའི་ཚེ་ན། དེ་དང་རིས་མཐུན་པའི་ཟག་མེད་ཀྱི་ཆོས་ཐམས་ཅད་མངོན་དུ་བྱེད་ནུས་པའི་གི་སེམས་པའི་རྣམ་འགྱུར་མཐར་ཐུག་གོ་གསུངས་རེད། གཉིས་པ་ནི། རྒྱུ་མཐུན་གནས་སྐབས་ཀྱི་ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི། ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་རྟོགས་རིགས་ལ། རྣམ་པར་སྨིན་པ་མིན་པའི་ཟག་མེད་ཀྱི་རྟོགས་རིགས་ཞེས་བྱ་སྟེ། ས་བདུན་པ་མན་ཆད་ཀྱི་ཟག་མེད་ཀྱི་ཡེ་ཤེས་དེ་འབད་རྩོལ་དང་བཅས་པས་རྣམ་པར་སྨིན་པ་མ་ཡིན་པར་བཞག་པ་ཡིན་པའི་ཕྱིར་རོ་ཟེར། རྒྱུ་མཐུན་གནས་སྐབས་ཀྱི་ས་བརྒྱད་པ་ཡན་ཆད་ཀྱི་རྟོགས་རིགས་ལ། རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་ཞེས་བྱ་སྟེ། ས་བརྒྱད་པ་ཡན་ཆད་ཀྱི་ཡོན་ཏན་དེ་འབད་རྩོལ་ལ་མི་ལྟོས་པའི་རྣམ་པར་སྨིན་པ་བཞག་པ་ཡིན་པའི་ཕྱིར་རོ་ཟེར། དེའི་རྒྱུ་མཚན་གྱི་སྒོ་ནས་ཡིན་ཟེར། འདི་རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་ཡོན་ཏན་དེ་དང་དེའི་རྟོགས་རིགས་མ་ནོར་བ་གལ་ཆེ་ཟེར། ཅི་རེད་ཟེར་ན་ས་བརྒྱད་པ་ཡན་ཆད་ཀྱི་ཟག་མེད་ཀྱི་ཡོན་ཏན་ཡིན་ན། རྣམ་པར་སྨིན་པ་མིན་པའི་ཟག་མེད་ཀྱི་ཡོན་ཏན་མིན་པས་ཁྱབ་ཀྱང་། རྣམ་པར་སྨིན་པ་མ་ཡིན་པའི་ཟག་མེད་ཀྱི་ཡོན་ཏན་དེའི་རྟོགས་རིགས་མིན་པས་མ་ཁྱབ་པ་དེ་ནི། དེ་དང་དེ་ཡི་རྟོགས་རིགས་ཡིན་ན་དེ་དང་དེ་ཡིན་མི་དགོས་པའི་གི་རྒྱུ་མཚན་དེ་ལ་ཆུ་ཚོད་རེད་ཅེས་པ་ལྟ་བུ་དེ་གསུངས་རེད། དེ་བྱས་ཏེ་རྣམ་སྨིན་ཡིན་མིན་ངོས་བཟུང་བ་གསུངས་རེད། ཚུལ། མངོན་དུ་བྱེད་པའི་གི་དཔེ་ཟེར་འོང་དུས་ད་ཟག་མེད་ཀྱི་ཆོས་གཅིག་མངོན་དུ་བྱེད་པའི་ཚེ་ན་གཞན་ཐམས་ཅད་མངོན་དུ་བྱེད་ནུས་པའི་གི་དཔེ་དེ་ནི། དེ་ནི་ཇི་ལྟར་སྐྱེས་བུ་བྱང་ཆུབ་ཀྱི་རྡོ་ཐབ་གཅིག་གིས་བསྐྱོད་པ་ན་ཐམས་ཅད་ཚུལ་ཁྲིམས་བསྒོ་བ་དང་གོས་ཆེན་ཆོས་གོས་དེ་འདོད་ཀྱང་ཞེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲའི་སྒོ་ནས་མངོན་དུ་ད་ལྟ་གསུངས་ཡོད་རེད། དེ་ཡང་ཟག་མེད་ཀྱི་རྟོགས་རིགས་གཅིག་མངོན་དུ་བྱས་ན་དེ་དང་རིགས་མཐུན་པའི་རྟོགས་རིགས་ཐམས་ཅད་མངོན་དུ་བྱེད་པའི་གི་དཔེ་ནི། སྐྱེས་བུ་ད་ལྟ་དེ་ནས་བཟོ་ལེགས་པར་བསླབས་པའི་བཟོ་ལེགས་པར་གོམས་པའི་གི་སྐྱེས་བུ་གཅིག་གིས་ཁོ་རང་གི་དེ་ནས་ད་ལྟ་བཟོ་གི་ད་ལྟ་འཁྲུལ་འཁོར་འདྲ་པོ་དེ་ཉིད་ཀྱི་ལ་ཤིན་ཏུ་གོམས་ཚར་འོང་ལ། དེ་ནས་ད་ལྟ་དེ་འདྲའི་དེ་གིས་ཁོ་རང་གི་རླུང་གི་ད་ལྟ་བཟོ་ཡི་འཁྲུལ་འཁོར་གཅིག་དང་སྣེ་མོ་དང་གཅིག་ལ། དེ་ནས་ད་ལྟ་ཅིག་བསྐྱོད་པ་ཙམ་བྱས་པའམ་གཡོ་འགུལ་ཙམ་བྱས་འོང་སྟེ་གཞན། དེ་ནས་ད་ལྟ་ཁོ་རང་གཡོ་འགུལ་དངོས་སུ་ད་ལྟ་མ་བྱས་པའི་གི། དེ་ནས་ད་ལྟ་བཟོ་ཡི་འཁྲུལ་འཁོར་གཞན་རྣམས་ཀྱང་འཁྲུལ་འཁོར་གྱི་ད་ལྟ་ཆ་ཤས་གཞན་རྣམས་ཀྱང་ཅི་ཕྱིར་དུ་འགུལ་ཐུབ་པ་ལྟ་བུ་དེ་འདྲ་ཡོད་རེད་ཟེར་རེད། གང་ཟག་གཅིག་གིས་དེ་ལྟ་ན་ལ། དེ་ནས་འཁྲུལ་འཁོར་གྱི་ཆ་ཤས་གཅིག་དེ་ཟེར་ན་དེ་བསྐྱོད་འོང་དེ་ལ། དེ་ནས་ཁོ་རང་དེ་ནས་བཟོ་བ་ལ་ལེགས་པར་གོམས་པའི་སྟབས་ཀྱིས་གཞན། དེ་ནས་བཟོ་ཡི་གི་འཁྲུལ་འཁོར་གྱི་ཆ་ཤས་ཡོངས་རྫོགས་པ་ཐམས་ཅད་འགུལ་ཐུབ་པའི་སྒོ་ནས་བྱ་བ་བྱེད་ཐུབ་པའི་གནས་སྐབས་དེ་འདྲའི་འདྲ་ཅིག་དེ་ནས་བཟོ་དེ་ལ་ལེགས་པར་གོམས་པའི་གི་སྟབས་ཀྱི་སྒོ་ནས་དེ་འདྲའི་ཅིག་འགྲོ་བའི་གི་འཁྲུལ་འཁོར་གྱི་ཡོད་རེད་ཟེར། དེ་གིས་དེ་འདྲའི་བྱས་པ་དེ་ནང་བཞིན་དེ་ནས་ད་ལྟ་ས་དེ་ནས་བརྒྱད་པ་ཟེར་ན་འདྲ་དེ་ས་ད་ལྟ་བདུན་པ་གི་གནས་སྐབས་སུ་ཡང་དེ་ནས་ཟག་མེད་ཀྱི་ཆོས་འདི་དག་མངོན་དུ་བྱེད་པའི་གནས་སྐབས་སུ་དེ་འདྲའི་ཚུལ་གྱི་སྒོ་ནས་མངོན་དུ་བྱེད་འོང་ཟེར་བ་རེད་གསུངས་པའི་སྐྱེས་བུ་རྡོ་ཐབ་གཅིག་གིས་དེ་ནས་བསྐྱོད་པ་ན་བཟང་སྤྱོད་ཀྱི་རྒྱུ་ཅི་ཆར་དུ་ཁོ་རང་ད་ལྟ་ལྷན་ཅིག་ཏུ་དེ་ནས་འགུལ་བ་ཇི་ལྟ་བ་དེ་བཞིན་དུ་ཡིན་ནོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ཕྱི་མ་གསུམ་གྱི་མཚན་ཉིད་རིམ་པ་བཞིན་དུ་རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་མངོན་དུ་བྱེད་པ་ན། དེ་དང་རིགས་མཐུན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་མངོན་དུ་བྱེད་ནུས་པའི་སེམས་པའི་རྣམ་འགྱུར་མཐར་ཐུག་དང་གསུངས་རེད། ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོས་གསུངས་ན། སངས་རྒྱས་ཀྱི་ས་ཡི་རིམ་པ་ནས་བཟུང་སྟེ། དེ་ནས་ད་ལྟ་ཆོས་མ་འདྲེས་པ་18ཀྱི་བར་དུ་ལ་དེ་དག་ཚང་མ་ཐམས་ཅད་ཀྱང་མངོན་དུ་བྱེད་ལེ་རེད་ཞེས་པའི་སྒོ་ནས་ད་དེ་འདྲའི་འདྲ་ཅིག་བཞག་དགོས་གསུངས་རེད། དེ་ལྟའི་གནས་སྐབས་སུ་ཡང་མངོན་དུ་བྱེད་ཞེས་པའི་སྒོ་ནས། དེ་ནས་ད་ལྟ་མ་འོངས་པ་དང་ད་ལྟ་བ་ལ་འཇུག་ནས་མངོན་དུ་བྱེད་ཟེར་ལེ་རེད། དེ་འདྲའི་གི་ཚིག་འཇོག་རེད་མ་གཏོགས་པ། བྱས་ཚར་འདི་མི་གི་བྱས་ཞེས་པ་ལ་སོགས་པའི་གི་བྱེད་ཚིག་དེ་འཇོག་མ་རེད། བྱས་ཟེར་བ་དེ་འཇོག་མ་རེད་ཟེར་རེད། དེ་མི་འཇོག་འོང་དེ་ལ། རྒྱུ་མཚན་གྱི་ཡེ་ཤེས་དེ་ལ་སངས་རྒྱས་ཀྱི་ས་ཡི་ཡོན་ཏན་དེ་མངོན་དུ་བྱེད་ཟེར་དེ་འདྲ་ཟེར་ཆོག་ལེ་རེད་གསུངས་ན། དེ་འདྲ་འདྲ་ཅིག་གི་ནས་ད་ལྟ་རོང་སྟོན་ཆེན་པོ་གིས་ཅི་གསུངས་ནས། དེ་ཅི་རེད་ཟེར་འོང་ན། རྒྱུ་དེ་ལ་འབྲས་བུ་སྐྱེ་བའི་ནུས་པ་དེ་ཡོད་རེད་ཞེས་ཀྱི་བཞག་རོགས་ལེ་རེད་ཟེར། དེ་ནང་བཞིན་བྱས་ན་འདི་ཡང་རྒྱུ་མཚན་ཡེ་ཤེས་དེ་ལ་སྐད་ཅིག་ཕྱི་མ་ལ་རྣམ་མཁྱེན་ཡེ་ཤེས་སྐྱེ་བའི་ནུས་པ་དེ་ཡོད་ཙང་འདི་ལ་དེ་ཡིན་པའི་རྒྱུ་མཚན་གྱིས་ཁོ་རང་མངོན་དུ་བྱེད་པའི་ནུས་པ་དེ་རྣམ་མཁྱེན་ཡེ་ཤེས་དེ་སྐྱེ་བའི་གནས་སྐབས་སུ་མངོན་དུ་བྱེད་འོང་ལེ་རེད་ཟེར། དེ་འདྲ་ལ་བཞག་ཚར་རེད་ཞེས་པའི་སྒོ་ནས་མངོན་དུ་བྱེད་ཟེར་རྒྱུ་དེ། སངས་རྒྱས་ཀྱི་ས་ཡི་ཡོན་ཏན་དེ་དག་ཀྱང་མངོན་དུ་བྱེད་རེད་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས། དེ་ནི་ད་ལྟ་མངོན་དུ་ཨེ་བྱེད་མི་བྱེད་ཟེར་མངོན་དུ་བྱེད་ཟེར་གྱི་རེད། མངོན་དུ་བྱེད། ད་ལྟ་མངོན་དུ་བྱེད་པ་ཨེ་ཡིན་མིན་ཟེར་ན་མངོན་དུ་བྱེད་པ་མ་ཡིན་ཟེར་གྱི་རེད་ལ། མངོན་དུ་བྱེད། ད་ལྟ་མངོན་དུ་བྱེད་པ་མ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། མངོན་དུ་བྱེད་པ་ཟེར་ཚར་འོང་དུས་བྱས་ཟིན་པ་གོ་གི་ལ། བྱེད་ཟེར་ཚར་འོང་དུས་དེ་ནི་ད་ལྟ། གཞན་ཕྱིར་དང་ད་ལྟ་སོགས་ལ་གོ་རྒྱུ་རེད་དེ། ད་དེ་འདྲའི་འདྲ་བྱས་འོང་དུས། དེ་ནི་ད་ལྟ་སངས་རྒྱས་ས་ཡོན་ཏན་ཐམས་ཅད་ལ་དེ་འདྲའི་ཚིག་གི་སྒོ་ནས་གོ་རྒྱུ་ཅིག་ཡོད་ཞེས་པའི་སྒོ་ནས་གསུངས་རོགས་ཟེར། རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་མངོན་དུ། དེ་ནི་ད་ལྟ་མངོན་དུ་བྱེད་པ་ན། དེ་དང་རིགས་མཐུན་པའི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་མངོན་དུ་བྱེད་ནུས་པའི་སེམས་ལམ་གྱི་མཐར་ཐུག་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་གསུངས་རེད། དེ་འདི་ནུས་པའི་སེམས་ལམ་གྱི་མཐར་ཐུག་ཟེར་འོང་དུས་ཡང་ད་ལྟ་སངས་རྒྱས་ཀྱི་ས་ཡི་ཡོན་ཏན་དེ་དག་མངོན་དུ་བྱེད་ལེ་རེད་མི་རེད་ཟེར་ན། དེ་ཚོ་ལ་སོགས་པ་དང་མངོན་དུ་བྱེད་ནུས་པ་ཙམ་ཞིག་ཡོད་རེད་གསུངས་རོགས་ཞིང་། ད་ཁོ་རང་ས་དེ་ནས་10་པ་མན་ཆད་ཀྱི་ཡོན་ཏན་དེ་དག་ཐམས་ཅད་ནི་ཡར་ལྡན་གྱི་ཚུལ་གྱི་སྒོ་ནས་ཚང་བ་ཡོད་ལེ་རེད་དེ། དེ་ཡོད་ཙང་འདི་ལ་དེ་ནི་ཐམས་ཅད་ཁོ་རང་མངོན་སུམ་དུ་བྱེད་ལེ་རེད་ཞེས་པའི་སྒོ་ནས་དེ་འདྲའི་ཟེར་ན་ཡང་ཆོག་ལེ་རེད་ཞེས་པ་ལ་སོགས་པའི་སྒོ་ནས་དེ་ནས་གསུངས་ཏེ་འགོད་དེ། རྣམ་པར་སྨིན་པའི་ཟག་མེད་ཀྱི་རྟོགས་རིགས་གཅིག་མངོན་དུ་བྱས་པ་ན་དེ་དང་རིགས་མཐུན་པའི་གི་ཟག་མེད་ཀྱི་རྟོགས་རིགས་ཐམས་ཅད་མངོན་དུ་བྱེད་ནུས་པའི་སེམས་རྣམ་འགྱུར་མཐར་ཐུག་གོ། ཆོས་ཐམས་ཅད་བདེན་པའི་མཚན་ཉིད་མེད་པར་དངོས་སུ་རྟོགས་པའི་སེམས་རྣམ་འགྱུར་མཐར་ཐུག། དེ་སྐད་ད་ལྟ་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ། ཆོས་ཐམས་ཅད་གཟུང་འཛིན་གཉིས་སུ་མེད་པར་དངོས་སུ་རྟོགས་པའི་སེམས་རྣམ་འགྱུར་མཐར་ཐུག་གསུངས་ཏེ། ཆོས་ཐམས་ཅད་གཟུང་འཛིན་གཉིས་སུ་མེད་པར་དངོས་སུ་རྟོགས་གསུངས་ན་འདྲ། གཟུང་བ་དང་འཛིན་པ་གཉིས་སུ་སྣང་ཟེར་བའི་གནས་སྐབས་སུ། ཡུལ་དེ་དང་ཡུལ་ཕ་ག་ལྟར་དུ་སྣང་། ཡུལ་ཅན་ཚིག་ཀ་ལྟར་དུ་སྣང་ཞིང་། ཡུལ་ཕ་ག་ཏུ་སྣང་འོང་དུས་ལོག་གཅོད་བྱ་དང་བལྟ་བྱ་དང་ཟ་བྱ་ལ་སོགས་པའི་ངོ་བོ་ཉིད་དུ་སྣང་ཞིང་། འཛིན་པ་དེ་དེ་འཛིན་བྱེད་དང་གཅོད་བྱེད་གཅོད་པ་པོ་དང་དེ་བཞིན་ད་དེ་ལྟར་དུ་སྣང་འགྲོ་ཚུལ་ལས་ད་གཟུང་འཛིན་སྣང་གནས་སྐབས་སུ། རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་དེ་གིས་ཆོས་ཐམས་ཅད་གཉིས་སུ་མེད་པར་རྟོགས་པའི་གི་ཚེ་ན། དེ་གཟུང་འཛིན་གཉིས་སུ་མེད་པར་དེ་ཡུལ་ཡུལ་ཅན་རྣམ་པ་གཉིས་པོ་དེ་རང་བཞིན་དུ་རྟོགས་པའི་སྒོ་ནས་ད་དེ་ཡུལ་ཆོས་ཡུལ་སྤྲོས་པ་ཐམས་ཅད་བྲལ་བ་དེ་ཡུལ་ཅན་ཡེ་ཤེས་རྣམ་པ་གཉིས་པོ་དེ་ཆུ་ལ་ཆུ་བཞག་པ་ལྟར་དུ་དབྱེར་མེད་དུ་གྱུར་རེ་ཞེས་པ་ལྟ་བུ་ད་དེ་འདྲའི་ཚུལ་གྱི་སྒོ་ནས་ཤེས་འགྲོ་ལེ་རེད་དེ། གཟུང་འཛིན་གཉིས་སུ་མེད་པའི་དངོས་སུ་རྟོགས་པའི་གི་སེམས་རྣམ་འགྱུར་མཐར་ཐུག་གོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། གསུམ་པ་ནི་རྒྱུན་མཐའི་ཡེ་ཤེས་གཅིག་ལ་ཡོན་ཏན་མངོན་དུ་བྱེད་ཚུལ་གྱི་སྒོ་ནས་དང་པོ་དེ་རྣམ་པར་སྨིན་པ་དང་རྣམ་པར་སྨིན་པ་མ་ཡིན་པའི་གི་ཟག་མེད་ཀྱི་ཡོན་ཏན་ལྟ་བུ་དེ་མངོན་དུ་བྱེད་ཚུལ་གྱི་སྒོ་ནས་དང་པོ་རྣམ་པ་གཉིས་སུ་ཕྱེ་བ་ཡིན་ལ། ཆོས་ཉིད་རྟོགས་ཚུལ་གྱི་སྒོ་ནས་གཅིག་ཏུ་དེ་ནི་ཆོས་ཐམས་ཅད་བདེན་པའི་མཚན་ཉིད་མེད་པར་རྟོགས་པ་དང་། གཅིག་གིས་ཆོས་ཐམས་ཅད་གཟུང་འཛིན་གཉིས་སུ་མེད་པར་རྟོགས་པ་ལ་སོགས་ཏེ་དེ་འདྲའི་སྒོ་ནས་ཤེས་འགྲོ་ལེ་རེད་དེ། ཆོས་ཉིད་རྟོགས་ཚུལ་གྱི་སྒོ་ནས་ཕྱི་མ་གཉིས་ཕྱེ་བ་ཡིན་པས་ན། བཞི་ཀའང་རྒྱུན་མཐའ་ཁོ་ན་ན་ད་ལྟའི་ད་ལྟ་སྐད་ཅིག་མའི་སྦྱོར་བ་འདི་ཚིག་གི་ནང་འདྲ་སྟེ། ད་ལྟ་སོང་རྒྱུན་མཐའ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་ཤེས་གཅིག་པོ་དེ་ཉིད་ལ་ད་རྣམ་པ་བཞི་ཕྱེ་བ་རེད་མ་གཏོགས་པ། སྐད་ཅིག་མའི་སྦྱོར་བ་འདི་ལྡོག་ཕྱོགས་སྒོ་ནས་ཤེས་འདུག་ཀྱི་མ་ཙམ་མ་གཏོགས་པ་ངོ་བོའི་སྒོ་ནས་ཐ་དད་པ་ཅིག་ཤེས་འོང་གི་མེད་རེད་ཞེས་པ་ལྟ་བུ་ད་དེ་འདྲའི་འདྲ་ཅེས་གསུངས་ནས་ས་རེད་དེ། རྒྱུན་མཐར་ཁོ་ན་ལ་ཡོད་དོ་ཟེར། དེའི་སྒོ་ནས་སོང་ནས་བྷོ་དྷི་ར་ས་ལས་སྐབས་བདུན་པའི་མཚན་ཉིད་ཀྱི་ཆོས་རྣམས་ཀྱི་ཡན་ལག་རྒྱས་པར་བཤད་པའོ། བརྒྱད་པ་འབྲས་བུའི་ཆོས་སྐུ་ཞེས་པ་ལ་མཚན་ཉིད་དབྱེ་བ་རྣམ་པ་གཉིས་ཡོད་པ་ལས་དང་པོ་མཚན་ཉིད་ཀྱི་དབང་དུ་བྱས་ན། སྦྱང་གཞིར་བསྒོམས་པའི་རྣམ་སྨིན་མཐར་ཐུག་གོ་གསུངས་ཡོད། ད་སྦྱང་གཞིར་བསྒོམས་པའི་རྣམ་སྨིན་མཐར་ཐུག་ཟེར་འོང་སྟེ། སྐབས་བརྒྱད་པ་ན་བསྟན་པའི་འབྲས་བུའི་ཆོས་སྐུ་ཟེར་གྱི་དེ། འདི་མཚོན་བྱེད་ཀྱི་ཆོས་རྣམ་པ་བཞིའི་སྒོ་ནས་མཚོན་པའི་གི་ད་ལྟ་ཆོས་སྐུ་དེ་རེད་དོ་རེད། ངོ་བོ་ཉིད་ལ་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲོས་པ་ནི། ཆོས་སྐུ་འཛིན་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་ཅེས་བྱ་བའི་སྒོ་ནས་བསྟན་འོང་ཟེར་རེད་ལས། དེ་ནས་ཆོས་སྐུ་འཛིན་པ་དང་བཅས་པ་རྣམ་པ་བཞི་ནི་ཡང་དག་བརྗོད་ཅེས་པའི་ཚེ་ན། ངོ་བོ་ཉིད་ལ་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲོས་པ་ཆོས་སྐུ་ཟེར་འོང་དེ་ལས། དེའི་གནས་སྐབས་སུ། ཆོས་སྐུ་ཟེར་གྱི་དེ། མཚོན་བྱ། དེ་ནི་ད་ལྟ་མཚོན་བྱ་དང་བཅས་པའི་གི་ཆོས་སྐུ་དེ་རེད་དོ་རེད། དེ་ནི་ད་ལྟ་ངོ་བོ་ཉིད་ལ་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲོས་པ་ནི་ཟེར་དང་དེ་ངོ་བོ་ཉིད་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཟེར་འོང་ནས་དེ་བཞིན་དུ། དེ་གི་སྟེང་དུ་ལ་མཛད་པ་འཕྲིན་ལས་དང་བཅས་པ་ཞེས་པ་ལྟ་བུ་དེ་འདྲའི་གསུམ་ཡོད་ལེ་བཞི་ཡོད་ལེ་རེད་དེ། དེ་གསུམ་ཚང་མ་ཐམས་ཅད་ཆོས་སྐུ་དེ་ངོ་བོའི་སྒོ་ནས་མཚོན་འོང་ཟེར་ཞེས་པའི་སྒོ་ནས་གསུངས་འགྲོ་ཟིན། ད་ངོ་བོའི་སྒོ་ནས་མཚོན་ལེ་རེད་ཞེས་གསུངས་རེད་དེ། ཆོས་སྐུ་ཟེར་ཚར་འོང་དུས་སྤྱིར་བཏང་གི་སྐུ་དེ་ལ་རྣམ་པ་གསུམ་དུ་ཕྱེ་བའི་གི་ཚེ་ན། དེ་ནི་ད་ལྟ་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ཟེར་གྱི་དེ་ནི་ཡོད་རེད་དེ། གང་ལྟར་རུང་དེ་འདི་སྐུ་གསུམ་གྱི་རྣམ་གཞག་བྱེད་པའི་གི་ཚེ་ན་མངོན་རྟོགས་རྒྱན་གྱི་གནས་སྐབས་སུ་སྐུ་གསུམ་གྱི་རྣམ་གཞག་བྱེད་པའི་ཚེ་ན་ངོ་བོ་ཉིད་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཞེས་པ་ལྟ་བུ་དེ་འདྲ་གསུམ་མ་གཏོགས་པ་གཞན་མ་རེད་གསུངས་རེད། དེ་ད་ངོ་བོ་ཉིད་སྐུ་ཟེར་གྱི་དེ་ལ་ཡང་ཆོས་སྐུ་ཞེས་པའི་ཐ་སྙད་ཐོགས་ཡོད་ཅི་རེད་ཟེར་ན། ཆོས་ཉིད་ཀྱི་སྐུ་ལ་ངོ་བོ་ཉིད་ཀྱིས་བཏགས་མི་མངོན་པར་བྱས་ནས་ཆོས་སྐུ་དེ་ནི་ད་ལྟ་ངས་ཞེས་པའི་སྒོ་ནས་གཞན་སོང་ནི་རེད་ཞེས་པ་སྒོ་ནས་དེ་འདྲ་སོང་ནི་རེད་དེ། དོན་འདི་ན་ད་ངོ་བོ་ཉིད་སྐུ་དེ་ཡང་ཆོས་སྐུ་རེད་མ་རེད་ཟེར་ན་ངོ་བོ་ཉིད་སྐུ་དེ་ཡང་ཆོས་སྐུ་རེད་དེ་རེད་ཟེར་ནས། འོན་ཀྱང་འདི་མཚོན་བྱེད་ཀྱི་ཆོས་རྣམ་པ་བཞིའི་སྒོ་ནས་མཚོན་དུས་ཀྱི་ནི་ད་ལྟ་འོ་ན་འདི་ཡི་གནས་སྐབས་སུ་སྦྱང་གཞིར་བསྒོམས་པའི་རྣམ་སྨིན་མཐར་ཐུག་ཞེས་པ་ལྟ་བུ་དེ་འདྲའི་གི་གནས་སྐབས་བསྟན་པའི་ཆོས་སྐུ་དེ་ཡིན་ན། ཆོས་སྐུ་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་འོང་ན་དེ་མ་ཁྱབ་པ་ཟེར་གི་ལས། ཆོས་སྐུ་མཚན་ཉིད་པ་དེ་ཟེར་གི་ན་འདྲ་དེ་དེ་ཡིན་ན་ངོ་བོ་ཉིད་སྐུ་དེ་རེད་དགོས་ས་རེད་གསུངས་ན་ཅི་རེད། ངོ་བོ་ཉིད་སྐུ་དེ་རེད་ཚར་དགོས་རེད་དེ། སྐབས་བརྒྱད་པའི་གནས་སྐབས་སུ་དངོས་བསྟན་དུ་བྱས་པའི་ཆོས་སྐུ་དེ་མཚོན་བྱེད་ཀྱི་ཆོས་སྐུ་བཞིའི་སྒོ་ནས་མཚོན་དུ་བྱས་པའི་ཆོས་སྐུ་དེ་ཡིན་ན། ཆོས་སྐུ་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་ན་དེ་ཆོས་སྐུ་ཡིན་པས་མ་ཁྱབ་ཟེར་བའི་སྒོ་ཟེར་དགོས་རེད་ན་སྙམ་པ་ལྟ་བུ་རེད། སྐབས་བརྒྱད་པའི་འདིའི་གནས་སྐབས་སུ་བསྟན་དུ་བྱས་པའི་ཆོས་སྐུ་དེ་ལ་སྦྱང་གཞིར་བསྒོམས་པའི་རྣམ་སྨིན་མཐར་ཐུག་ཟེར་ལེ་རེད་དེ། དེ་ལ་ངོ་བོ་ཉིད་སྐུ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དང་མཛད་པ་འཕྲིན་ལས་བཞི་ཀ་ཡང་། དེ་ནི་སྐབས་བརྒྱད་པ་ན་བསྟན་པའི་གི་ཆོས་སྐུ་འདི་གནས་སྐབས་སུ་བསྟན་དུ་བྱས་པའི་ཆོས་སྐུ་ཨེ་ཡིན་མིན་ཡིན་ཟེར་ན་ཆོས་སྐུ་ཡིན། སྤྱིར་ཆོས་སྐུ་ཨེ་ཡིན་མིན་ཡིན་ཟེར་ན་དེ་དངོས་བསྟན་གྱི་ཆོས་སྐུ་ཡིན་ན་ཆོས་སྐུ་ཡིན་པས་མ་ཁྱབ་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅིག་ཟེར་དགོས་ལེ་ཡིན་ན་སྙམ་པ་ལྟ་བུ་ཅིག་རེད་དེ། དེ་ནས་ངག་དབང་ཆོས་གྲགས་ཀྱིས་གསུངས་འོང་ན། སྤྱིར་བཏང་གི་སྐབས་འདིའི་གནས་སྐབས་ཀྱི་ཆོས་སྐུ་གི་མཚན་ཉིད་དེ་སྦྱང་གཞི་བསྒོམས་པའི་སྣང་མུན་མཐར་ཐུག་ཞེས་པའི་སྒོ་ནས་འདི་བཞག་དགོས་ནི་རེད། དེ་མ་གཏོགས་པ་ཁ་ཅིག་གིས་བཞག་འོང་དུས་ལ། དེ་ནི་འདི་ན་ལ། སྦྱང་གཞི་ཀ་མ་ལ་བྱུང་ནས་ཀྱི་སྐད་མཐར་ཐུག་གི་སྐྱེ་གནས་ཞེས་པའི་སྒོ་ནས་དེ་ཆོས་སྐུ་གི་མཚན་ཉིད་བཞག་ལ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱིས་གསུངས་བཀའ་8་པ་དེ་ཆོས་ཅན་ཁྱོད། ད་ལྟ་མཚན་ཉིད་དེ་ཡིན་པར་ཐལ། ད་ལྟ་མཚན་ཉིད་སུ་ཡིན་པར་ཐལ་ཟེར་ལ་རེད་དེ། སྦྱང་གཞི་བསྒོམས་པ་ལས་བྱུང་བའི་ད་ལྟ་སྐྱེ་གནས་མཐར་ཐུག་ཡིན་པ་དེར་ཐལ། མཚོན་བྱ་དེ་ནི་སྐབས་འདི་ནས་བཤད་རྒྱུའི་ཆོས་སྐུ་ཡིན་པ་དེའི་ཕྱིར་རེད་གསུངས་རེད། རྟགས་མ་གྲུབ་ཟེར་ན་དེ་ཡིན་པར་ཐལ་ཏེ་སངས་རྒྱས་ཡིན་པའི་གི་ཕྱིར་གསུངས་ནས། ད་ལྟ་སངས་རྒྱས་ཡིན་པ་དེ་སྒྲུབ་ཟིན་གི་སངས་རྒྱས་ཀྱི་གསུང་དེ་སངས་རྒྱས་ཀྱི་གསུང་ཡིན་སངས་རྒྱས་ཡིན་གསུངས་རེད། སངས་རྒྱས་ཀྱི་གསུང་དེ་བཀའ་8་པ་དེ་སངས་རྒྱས་ཡིན་ཞེས་པའི་སྒོ་ནས་ཚུར་གསུངས་ནས་ད་དེ་ལ་རྩ་བ་ལ་འདོད་ལན་ལྟར་ལ་ཡིན་ན། ད་ལྟ་ལུང་གི་ཆོས་འཁོར་དེ་ཆོས་ཅན་ཁྱོད། མཐར་ཐུག་གི་སྐྱེ་གནས་མ་ཡིན་པར་ཐལ་ཏེ་རྒྱུད་བླ་མའི་གནས་སྐབས་སུ། དེ་ནས་ད་ལྟ་ཆོས་རྣམས་ཉིད་དང་འཕགས་པའི་ཚོགས་གཏན་གྱི་སྐྱབས་མཆོག་མ་ཡིན་ནོ་ཞེས་པའི་སྒོ་ནས་ཆོས་རྣམས་ཉིད་དང་འཕགས་པའི་ཚོགས་དེ་གཏན་གྱི་སྐྱབས་མཆོག་མ་ཡིན་པ་དེ་འདྲའི་གསུངས་འགྲོ་ལ་རེད་དེ། དེ་ནས་ད་ལྟ་ལུང་ད་ལྟ་ཅི་ཟེར་དགོས་རེད། ད་ལྟ་ལུང་འདི་ལུང་གི་ཆོས་འཁོར་ཟེར་གི་འདྲ་དེ་བཀའ་8་པ་འདི་ཚོ། སྐྱེ་གནས་མཐར་ཐུག་ཡིན་ཟེར་འོང་ན་དེ་མི་འཐད་པར་ཐལ་ཏེ་མཐར་ཐུག་གི་སྐྱེ་གནས་མ་ཡིན་པ་དེ་རྒྱུད་བླ་མའི་གནས་སྐབས་སུ་གསུངས་པའི་གི་ཕྱིར་རོ་ཞེས་བཀོད་ནས་ཕར་བཀལ། དེ་ཁོ་རང་དབང་དུ་བྱས་ན། སངས་རྒྱས་ཀྱི་གསུང་ཡིན་ཏེ་སངས་རྒྱས་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན་སྒྲིབ་པ་དང་བྲལ་དུ་ཡོད་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་ནོ་ཟེར་གི་དེ་ནི་ངག་དབང་ཆོས་གྲགས་ཀྱི་གསུང་ལུགས་དེ་ནི། དེ་ཡང་ངག་དབང་ཆོས་གྲགས་ཀྱིས་གསུངས་འོང་ན། དེ་ནི་ད་ལྟ་བཀའ་8་པ་ལ་སོགས་པ་ཡང་འདི་སྦྱང་གཞི་བསྒོམས་པའི་སྣང་མུན་མཐར་ཐུག་རེད་ཞེས་པའི་སྒོ་ནས་དེ་འདྲའི་འདྲ་བཤད་འགྲོ་ཟེར། ད་ལྟ་བྱེ་བྲག་སྨྲ་བ་འདི་ཚོ་དང་མི་འདྲ་བའི་ཁྱད་པར་དེ་བྱེ་བྲག་སྨྲ་བ་འདི་ཚོ་གིས་ཟག་མེད་ལ་རྣམ་སྨིན་མེད་གསུངས་འགྲོ་ལ་རེད་དེ། འདི་ལ་ཟག་མེད་ལ་རྣམ་སྨིན་ཡོད་པ་དེ་ལུགས་དེ་རེད། དེ་ལྟ་ནི་མ་ཟད་པ་བྱེ་བྲག་སྨྲ་བ་འདི་ཚོ་སྒྲ་དེ་ལ་རྒྱུ་མེད་ཚར་ལ་རེད་དེ། སྒྲ་ལ་རྒྱུ་མེད་ཚར་འོང་དེ་རྣམ་སྨིན་མ་རེད་ཞེས་པའི་སྒོ་ནས་བྱེ་བྲག་སྨྲ་བ་འདི་ཚོ་གིས་བཤད་འགྲོ་ཟེར་ཡོད་རེད་དེ། ངག་དབང་ཆོས་གྲགས་ཀྱི་གསུང་ལུགས་ལ་བལྟ་འོང་ན་སངས་རྒྱས་ཀྱི་གསུང་དེ་བཀའ་8་པ་འདི་ཚོ་དེ་སྒྲ་ལ་ནི་ངོས་འཛིན་བཟོ་ཟེར་ཡོད་ན། དེ་ཡང་རྣམ་སྨིན་ཡིན་པ་ཅེས་བཤད་འགྲོ་ལ་རེད་དེ། དེ་ནི་བྱེ་བྲག་སྨྲ་བ་ཚོ་མི་འདྲ་ཆེ་བ་འདི་འདྲ་ཡིན་ས་ཡོད་ལ་རེད། དེ་ལྟར་ད་ལྟ་སངས་རྒྱས་ཀྱི་གསུང་ཡིན་ནི་བཟུང་སྟེ་སངས་རྒྱས་ཡིན་པའི་ཆ་རེད་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅེས་གསུངས་འགྲོ་ཟིན་དགོས་ཏེ། སྐབས་འདིའི་གནས་སྐབས་སུ་སྦྱང་གཞི་བསྒོམས་པའི་སྣང་མུན་མཐར་ཐུག་ཟེར་གྱི་དེ་ལ་སྐུ་གསུང་ཐུགས་གསུམ་ཀ་ཡང་སངས་རྒྱས་མཚན་ཉིད་པ་རེད་ཞེས་པའི་སྒོ་ནས་ད་དེ་འདྲའི་འདྲ་ཅེས་ངག་དབང་ཆོས་གྲགས་ཀྱིས་ནི་གསུངས་འགྲོ་ཟིན། དེ་འདི་གི་མཚན་ཉིད་དེ་དེ་གི་ཆོས་སྐུ་དེ་ལ་སྤྱིར་གཏེར་སྐུ། གཏེར་མ་འཕྲིན་ལས་གཉིས་ཟེར། གཏེར་སྐུ་དེ་ལ་ངོ་བོ་ཉིད་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་སྤྲུལ་པའི་སྐུ་ཟེར་དེ་གསུམ་ཀ་ཡང་སྐབས་འདི་ནས་བསྟན་པའི་ཆོས་སྐུ་མཚན་ཉིད་པ་རེད། མཛད་པ་འཕྲིན་ལས་དེ་ལ་བྱེད་པ་པོ་ལ་ཡོད་པའི་མཛད་པ་འཕྲིན་ལས་དང་བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས་ཟེར། བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས་ཟེར་གྱི་དེ་གདུལ་བྱ་གི་རྒྱུད་ཀྱི་བསྡུས་དགོས་རེད་དེ་སངས་རྒྱས་མཚན་ཉིད་པ་ཅིག་མ་རེད། བྱེད་པ་པོ་ལ་ཡོད་པའི་འཕྲིན་ལས་ཟེར་གྱི་དེ། གང་ནས་གོ་སུ་བསྡུ་དགོས་རེད་ཟེར་བ་ན། སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་པའི་གི་ད་འཕྲིན་ལས་དངོས་སུ་མཛད་པ་པོ་གི་རྒྱུད་ཀྱིས་བསྡུས་པའི་གི་ད་ལྟ་མངོན་རྟོགས་འདི་ཚོ་ལ་བཞག་དགོས་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་གསུང་དགོས་ཏེ། ད་དེ་བཞིན་འོང་དེ་སྦྱང་གཞི་བསྒོམས་པའི་སྣང་མུན་མཐར་ཐུག་གོ་གསུངས་རེད། ད་དབྱེ་བ་བཤད་པ་དེ་ལ་འཕགས་པས་རྩ་བའི་དགོངས་པ་འཆད་པའི་ཚུལ་དང་སློབ་དཔོན་གྱི་མགོན་པོས་ཟད་གྲོན་འཆད་པའི་ཚུལ་རྣམ་པ་གཉིས་ཡོད་ཟེར་རེད། སྤྱིར་བཏང་གི་ཀུན་མཁྱེན་རོང་སྟོན་ཆེན་པོས་ད་ལྟ་སྐུ་དེ་ཚོ་གི་དབྱེ་སྟངས་དེ་ལ་དེ་འདྲ་མི་འདྲ་མང་པོ་ཅིག་བཤད་ཡོད་རེད་དེ། སྐབས་འདིའི་གནས་སྐབས་སུ་རྩ་བའི་དགོངས་པ་ལ་སྐུ་གསུམ་དུ་བཞེད་པ་ཡིན་ཟེར་རེད། དེ་ཡང་དེ་ནས་སློབ་དཔོན་སེང་གེ་འཕགས་པ་རྣམ་གྲོལ་སྡེ་དེ་ཉིད་ཀྱིས་ད་ལྟ་མངོན་རྟོགས་རྒྱན་གྱི་རྩ་བའི་དགོངས་པ་དེ་འཆད་ཡོང་བའི་ཚེ་ན་ཇི་ལྟ་བ་བཞིན་འཆད་པའི་སྒོ་ནས། མངོན་རྟོགས་རྒྱན་གྱི་གནས་སྐབས་སུ་ངོ་བོ་ཉིད་རྣམས་རྫོགས་བྱེད་དང་། དེ་བཞིན་གཞན་པ་སྤྲུལ་པ་དང་། ཆོས་ཀུན་འཛིན་པ་རྟོགས་བྱེད་པ། རྣམ་པ་བཞི་ཡང་དག་བརྗོད་ཞེས་པའི་སྒོ་ནས་བཤད་པ་ལྟར་དུ། ཁོ་རང་སྐུ་དེ་ལ་གསུམ་དུ་གྲངས་ངེས་བྱས་པའི་སྒོ་ནས་ད་བཤད་ཡོད་རེད་ཞེས་པ་ལྟ་བུ་དེ་ལྟར་དུ་དེ་ནི་ད་ལྟ་འཕགས་པ་གིས་འཆད་ཡོད་རེད་ཟེར། སློབ་དཔོན་གྱི་མགོན་པོས་ཟད་གྲོན་འཆད་པའི་ཚུལ་ལ་ཟེར་འོང་དུས་སློབ་དཔོན་སེང་གེ་བཟང་པོ་གིས། སེང་གེ་བཟང་པོས་འདི་འགྲེལ་བཤད་དོན་གསལ་གྱི་གནས་སྐབས་སུ་སྤྱིར་སྐུ་དེ་ལ་གསུམ་དུ་འདོད་པའི་ལུགས་གཅིག་དང་། དེ་ནི་བཞི་དུ་འདོད་པའི་ལུགས་གཅིག་ཏུ་རྣམ་པ་གཉིས་སུ་ཚང་ཚུལ་དྲངས་ཏེ་རེད། དེ་དྲངས་འོང་དུས་ལ་དེ་གཉིས་ཀ་ཡང་ཐེ་ལ་ལ་ཧྲ་ཞེས་བྱས་ལ་རེད་དེ། སྐུ་བཞིར་འདོད་པ་དེ་མཁན་པོ་རྣམ་སྣང་མཛད་ལ་སོགས་པ་འདི་ཚོ་གིས་བཀའ་ཡང་གིས་ད་ཁོ་རང་གིས་བཀའ་ཡང་གིས་ཟེར་གི་ན་འདྲ་སྟེ། དེ་དག་གི་རྗེས་སུ་འགྲོ་བའི་སྒོ་ནས་ད་ལྟ་སློབ་དཔོན་སེང་གེ་བཟང་པོ་གིས་དེ་དག་གི་ཟད་གྲོན་འཆད་སོང་ཟེར་མ་གཏོགས་པ། སེང་གེ་བཟང་པོ་ཁོ་རང་གི་དགོངས་པ་ལ་སྐུ་བཞི་དང་གསུམ་གྱི་ནང་ནས་ག་འདི་འདོད་ལ་རེད་ཟེར་ན། སྐུ་གསུམ་ཉིད་དུ་འདོད་རེད་མ་གཏོགས་པ་སྐུ་བཞི་ཉིད་དུ་འདོད་མ་རེད་ཟེར། དེ་མི་འདོད་པའི་གི་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ན། སེང་གེ་བཟང་པོ་རྒྱུད་སྟོང་འགྲེལ་ཆེན་གྱི་གནས་སྐབས་སུ་སྐུ་གསུམ་ཐོབ་པར་ཤོག་ཅིག་ཞེས་པ་ལ་སོགས་པའི་སྒོ་ནས་ཡ་བསྔོ་བའི་གནས་སྐབས་སུ་སྐུ་གསུམ་ཐོབ་པར་ཤོག་ཅིག་ཡ་བསྔོ་བསྡད་དགོས་ཏེ། དེ་འདྲའི་འདྲ་པོ་དེ་སེང་གེ་བཟང་པོ་ཁོ་རང་གིས་ཞེ་འདོད་ཀྱི་དེ་ད་ལྟ་མངོན་རྟོགས་རྒྱན་གྱི་དགོངས་པ་ཡིན་ན་འདྲ། མདོ་སོགས་ཀྱི་མདོ་གི་ལུགས་ལ་སྐུ་གསུམ་ཉིད་མ་གཏོགས་པ་ཤེས་ཡོང་གི་མེད་པ་དེ། དེ་ནི་ད་ལྟ་གྲངས་ངེས་ཀྱི་དབང་དུ་བྱས་ན་སྐུ་གསུམ་གྲངས་ངེས་པ་དེ་མདོ་གི་དགོངས་པ་ལྟར་གྱི་དབང་དུ་བྱས་ནས་རྒྱུད་སྟོང་འགྲེལ་ཆེན་གྱི་གནས་སྐབས་སུ་ཕར་བཤད་སོང་ནི་རེད་ཟེར། འགྲེལ་བཤད་དོན་གསལ་འདིའི་གནས་སྐབས་སུ་སྐུ་དེ་ལ་བཞི་ཉིད་དུ་གྲངས་ངེས་པའི་ལུགས་གཅིག་གསུམ་ཉིད་དུ་གྲངས་ངེས་པའི་ལུགས་ཀ་གཅིག་ཞེས་པ་ལྟ་བུ་ད་དེ་འདྲའི་གཉིས་བཀོད་རྒྱུ་དེ། མཁན་པོ་རྣམ་སྣང་མཛད་དགོས་མ་ཐག་ཏུ་དབང་དུ་བྱས་སོང་ནི་རེད་དེ། སློབ་དཔོན་ཁོ་རང་གི་ཞེ་འདོད་དེ་ནི་མ་རེད་ཟེར། དེ་མ་རེད་ཙང་དེ་སློབ་དཔོན་ད་ལྟ་ཁོ་རང་གི་ལུས་དེ་ཕར་བཀག་པའི་སྒོ་ནས་འོ་དེ་སྐོར་གསུམ་འདོད་པ་དེ་འཐད་མ་རེད་ཞེས་པའི་སྒོ་ནས་ཕར་བཀག་བསྡད་པ་ལྟ་བུ་དེ་འདྲ་རེད་དེ། དེ་ནས་ད་དང་པོ་སློབ་དཔོན་གྱི་རྩ་བའི་དགོངས་པ་འཆད་ཚུལ་ཟེར་གྱི་དེ་ལ། ད་ངོ་བོའི་སྒོ་ནས་དབྱེ་ན། དེ་ནས་ད་ལྟ་བསྟན་ཁུངས་དང་བརྟེན་པ་འཕྲིན་ལས་རྣམ་པ་གཉིས་ཡོད་ཟེར། བསྟན་ཁུངས་དེ་ལ་སྐོར་གསུམ་ཡོད་རེད། བརྟེན་པ་འཕྲིན་ལས་དེ་ལ། མཛད་པ་འཕྲིན་ལས་ཟེར་རེད། བྱེད་པ་པོ་ཡོད་པའི་འཕྲིན་ལས་ཟེར་རེད་དེ། དེ་འདྲའི་དེ། ད་ལྟ། སྤྱིར་བཏང་ནས་ད་སྐུ་མཚན་ཉིད་པ་ཅིག་ཨེ་རེད་མ་རེད་ཟེར་ན། ད་དེ་ཟག་མེད་ཡེ་ཤེས་ཆོས་སྐུ་དེ་སྐུ་མཚན་ཉིད་པ་ཟེར་ན་འདྲ་དེ་ཁོ་ཟེར་ཡ་བསྡུ་དགོས་ལེ་རེད་མ་གཏོགས་པ་སྐུ་མཚན་ཉིད་པ་མ་ཡིན་ལབ་པ་འདྲ་ཅིག་བཤད་ནོ་ཅིག་ད་དེ་འདྲའི་འདྲ་ཅིག་ད་ལྟ་འདུ་ཤེས་འདྲ་ཅིག་རེད་ཚར་ལེ། དེ་བཤད་འོང་དུས་སེང་གེ་བཟང་པོ་ལུགས་བཞག་རོལ་རྩེད་ཆེན་པོ་ལུགས་བཞག་ཞེས་པའི་གནས་སྐབས་སུ་དེ་སྐུ་མཚན་ཉིད་པ་འདི་ཅིག་ཁས་ལེན་སོང་ཨེ་ཡོད་ལ་སྙམ་པ་ལྟ་བུ་ཅིག་རེད་ལེ། མཚན་གཞི་ཆོས་ཀྱི་སྒོ་ནས་དབྱེ་ན་ངོ་བོ་ཉིད་སྐུ་ལོག་ས་རྫོགས་པའི་སྐུ་སྤྲུལ་པའི་སྐུ་དང་མཛད་པ་འཕྲིན་ལས་དང་བཞི་ཡོད་ཟེར། དང་པོ་ངོ་བོ་ཉིད་སྐུ་ལ་མཚན་ཉིད་དང་ཟག་མེད་ཀྱི་ཡོན་ཏན་བྱེ་བྲག་ཏུ་བཤད་པ་གཉིས་ཡོད་པ་ལས། དང་པོ་ནི། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་ཟག་མེད་ཀྱི་ཡོན་ཏན་དབྱེར་མེད་དུ་གྱུར་པའི་རང་དོན་དོན་དམ་པའི་སྐུའོ་ཟེར། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཟེར་ཚར་འོང་སྟེ། ད་ལྟ། གོང་དུ་སྐབས་དང་པོ་གི་གནས་སྐབས་སུ་གདམས་བྱ་ཡུལ་དྲུག་གི་ནང་ཚན་དུ་གྱུར་པའི་གི་སངས་རྒྱས་དཀོན་མཆོག་ལ་གདམས་པའི་གདམས་ངག་གི་གནས་སྐབས་སུ། སངས་རྒྱས་དཀོན་མཆོག་གི་མཚན་ཉིད་འཆད་པའི་གི་ཚེ་ན། དེ་དག་ལ་འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་བཅས་པའི་གི་མཐར་ཐུག་གི་སྐྱབས་གནས་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་བཤད་ཡོད་རེད་དེ། ཐེག་ཆེན་བླ་མེད་ཁོ་རང་གི་ལུགས་ཀ་ལ། མངོན་རྟོགས་རྒྱན་ནས་བཤད་ནས་ཀྱི་ངོ་བོ་ཉིད་སྐུ་དེ་དང་། དེ་ནི་ད་ལྟ་སངས་རྒྱས་དཀོན་མཆོག་རྣམ་པ་གཉིས་པོ་དེ་གོ་ཡ་གཅིག་པ་ཡིན་ཞེས་པའི་སྒོ་ནས་བཤད། དེའི་གནས་སྐབས་སུ། དེ་ནི་ད་ལྟ་ཟག་པ་མེད་པའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་ཟག་མེད་ཀྱི་ཡོན་ཏན་དབྱེར་མེད་དུ་གྱུར་པའི་གི་རང་དོན་དོན་དམ་པའི་སྐུ་ཟེར་གྱི་ན་འདྲ་སྟེ། དེ་འདྲའི་དེ་སངས་རྒྱས་དཀོན་མཆོག་གི་མཚན་ཉིད་བཞག་ལེ་ཡིན་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཡོད་རེད། དེ་འདྲའི་དེ་དང་ངོ་བོ་ཉིད་སྐུ་རྣམ་པ་གཉིས་པོ་དེ་གོ་དོན་གཅིག་པ་རེད་གསུངས་རེད། ན་ངོ་བོ་ཉིད་སྐུ་མཚན་ཉིད་འཇོག་པའི་གནས་སྐབས་སུ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་ཟག་མེད་ཀྱི་ཡོན་ཏན་དབྱེར་མེད་དུ་གྱུར་པའི་གི་རང་དོན་དོན་དམ་པའི་སྐུ་ཟེར་ཚར་འོང་སྟེ། ཟག་མེད་ཀྱི་ཡོན་ཏན་གསུངས་རེད། ཟག་མེད་ཀྱི་ཡོན་ཏན་ཟེར་གྱི་དེ་ཟག་མེད་ཀྱི་ཡེ་ཤེས་དེ་ལ་གོ་རྒྱུ་ཅིག་རེད་སྙམ་པ་ལྟ་བུ་ཅིག་རེད། དེ་འདི་མཚན་ཉིད་དེ་ཀུན་མཁྱེན་རོང་སྟོན་ཆེན་པོའི་གི་དགོངས་པ་ལྟར་གྱི་དབང་དུ་བྱས་ནས་བཤད་སོང་ན་རྣམ་མཁྱེན་ཡེ་ཤེས་དེ་ཉིད་ཀྱང་འདུས་བྱས་ཡིན་ཞེས་པའི་སྒོ་ནས་བཤད་དགོས་ལེ། ཀུན་མཁྱེན་བླ་མའི་ལུགས་ལ། དེ་ནས་དབུ་མ་པའི་ལུགས་བཞག་ཞེས་པའི་ཚེ་ན། རྣམ་མཁྱེན་ཡེ་ཤེས་དེ་འདུས་བྱས་འདུས་མ་བྱས་གཉིས་ཀྱི་ནང་ནས་འདུས་མ་བྱས་ཡིན་པ་དེ་ཁས་ལེན་དགོས་ས་རེད་གསུངས་ན་ཞེས་དེ་ལས་ཚར་འོང་སྟེ། དེ་ནས་ཆོས་དབྱིངས་དེ་དང་ངོ་བོ་དབྱེར་མེད་དུ་གྱུར་ཞེས་ཀྱི་དེ་ཤེས་པ་དེ་དེ་ནས་བདེ་མོ་འདྲ་ཅིག་ཡོད་རེད་ལེ། འདི་འདྲའི་ཞེས་ཚར་འོང་སྟེ། སངས་རྒྱས་རྣམ་མཁྱེན་ཡེ་ཤེས་དེ་འདུས་བྱས་རེད། ངོ་བོ་ད་ལྟ་དག་པ་གཉིས་ལྡན་གྱི་དབྱིངས་དེ་འདུས་མ་བྱས་རེད་ཟེར་ཚར་འོང་སྟེ། འདུས་བྱས་དང་འདུས་མ་བྱས་གཉིས་པོ་དེ་ངོ་བོ་དབྱེར་མེད་རེད་ཟེར་དགོས་ན་ཡང་། གཅིག་ནི་སྐད་ཅིག་སྐད་ཅིག་གིས་སྐྱེ་འཇིག་བྱེད་སྲོལ་ཡོད་རེད་ལ། གཅིག་ནི་རང་གི་ངོ་བོ་སྐད་ཅིག་སྐད་ཅིག་སྐྱེ་འཇིག་མི་བྱེད་པའི་འདུས་མ་བྱས་ཀྱི་ངོ་བོ་རེད་ཚར་རེད་དེ། དེ་ལ་ཚ་མོ་ཅིག་རེད་སྙམ་པ་ལྟ་བུ་ཅིག་རེད་དེ་རེད། དེ་ལ་དེ་ཀུན་མཁྱེན་རོང་སྟོན་ཆེན་པོ་འདི་ཚོ་གིས་དབྱེར་མེད་དུ་འགྲོ་ཚུལ་གྱིས་དེ་ནས་བཞག་དགོས་རེད་སྙམ་པ་ལྟ་བུ་ཅིག་རེད་དེ་རེད་ལ། དེ་འདུས་བྱས་ཡིན་ན། དེ་ཡང་འདི་གནས་སྐབས་སུ་ཡང་དེ་ནས་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཟེར། དག་པ་གཉིས་ལྡན་ཟེར་གྱི་དེ། ཅི་ཙམ་རེད་ཟེར་བ་ན། རང་བཞིན་གྱི་དྲི་མ་དེ་ནི་ཁོ་རང་སེམས་ཅན་གྱི་རྒྱུད་ཀྱི་བདེ་བར་གཤེགས་པའི་སྙིང་པོ་ཡིན་ན་འདྲ། སངས་རྒྱས་ཀྱི་རྒྱུད་ཀྱི་བདེ་བར་གཤེགས་པའི་སྙིང་པོ་ཡིན་ན་ཐམས་ཅད་དག་དེ་རེད་དེ། གློ་བུར་གྱི་དྲི་མ་དེ་གི་བྲལ་མ་རེད་གི་ཁྱད་ཅིག་ཡོད་ལེ་ལེ། དེ་གློ་བུར་གྱི་དྲི་མ་དེ་བྲལ་ཚར་བ་དག་པ་གཉིས་ལྡན་རེད་འོང་རེད་དེ། དེ་དབྱིངས་མཐར་ཐུག་དང་། ཟག་མེད་ཀྱི་ཡོན་ཏན་དབྱེར་མེད་དུ་གྱུར་པའི་རང་དོན་དོན་དམ་པའི་སྐུ་ཟེར་འོང་སྟེ། ཟག་མེད་ཀྱི་ཡོན་ཏན་དེ་ཡེ་ཤེས་དེ་རེད། དེ་དབྱེར་མེད་དུ་གྱུར་པའི་རང་དོན་དོན་དམ་པའི་སྐུ་ཞེས་པ་ལྟ་བུ་དེ་འདྲ་གསུངས་རེད། དེ་ལྟ་སྟེ་ཟག་མེད་ཀྱི་ཡེ་ཤེས་དེ་ནི་འདུས་བྱས་རེད། ཅིག་ཤོས་དེ་ནི་འདུས་མ་བྱས་རེད་དེ། དེ་ངོ་བོ་དབྱེར་མེད་དུ་གྱུར་ཅི་འདྲ་གྱུར་འདུག་ལེ་རེད། དེ་དག་ངོ་བོ་དབྱེར་མེད་དུ་གྱུར་ནས་ཀྱི་རང་དོན་དོན་དམ་པའི་སྐུ་མ་ཡིན་པར་ཐལ། ཅིག་འདུས་བྱས་ཡིན་པའི་ཕྱིར་ཏེ་ཞེས་པ་ལ་སོགས་པ་དེ་འདྲ་འདྲ་ཉན་བསམ་བློ་གཏོང་འོང་ན། སྤྱིར་བཏང་གི་འདུས་བྱས་ཡིན་པ་ཙམ་གྱིས། ད་ལྟ་དེ་ནི་མི་སྣང་བའི་ཆ་དེ་ཅི་ཨེ་ཡིན་ན་སྙམ་པ་ལྟ་བུ། ས་དང་པོ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ། ཡིན་ཚུལ་ལ་འདུས་བྱས་རེད་དེ་རེད། དེའི་ཆོས་ཉིད་དེ་འདུས་མ་བྱས་རེད་དེ་རེད་དེ། ཡིན་ན་ཡང་ཡུལ་དང་ཡུལ་ཅན་རྣམ་པ་གཉིས་པོ་དེ་ཆུ་ལ་ཆུ་བཞག་པ་ལྟར་དུ། བློ་ཉིད་དེ་ཉིད་ད་ལྟ་བློ་ཡེ་ཤེས་དེ་ཉིད་སྤྲོས་བྲལ་ངང་དུ་ཐིམ་པ་ལ་ཆོས་དབྱིངས་ཐོག་གི་ཐ་སྙད་མཛད་སོང་ཡོད་ནི་རེད་དེ། ཡེ་ཤེས་ཁོ་རང་ངོས་ལ་སྣང་ཚུལ་གྱི་དབང་དུ་བྱས་ན་ཡུལ་དང་ཡུལ་ཅན་རྣམ་པ་གཉིས་པོ་དེ་དབྱེར་མེད་དུ་སྣང་ངོ་ཞེས་པའི་སྒོ་ནས་དེ་འདྲའི་གསུང་དགོས་ལེ་རེད་གསུངས་དེ་ནས། རེད་ཅི་དེ་ཅི་འདུས་བྱས་རེད་ཅི་འདུས་མ་བྱས་རེད་བརྗོད་རེད་དེ། དབྱེར་མེད་དུ་ཅི་སྣང་འོང་གི་ཅི་རེད་སྙམ་པ་ལྟ་བུ་རེད་དེ། དེ་ཁོ་རང་གི་བློ་དེ་ངོ་ལ་སྣང་ཚུལ་གྱི་དབང་དུ་བྱས་ནས་བཞག་ཚུལ་བ་ལྟ་བུ་ཅི་རེད། འདི་རོང་སྟོན་ཆེན་པོ་གི་ཟག་མེད་ཡེ་ཤེས་འདུས་བྱས་རེད་ཟེར་ཙང་དེ་ད་ངས་དེ་ནི་དབྱེར་མེད་དུ་གྱུར་ཚུལ་གྱི་ཅི་འདྲ་ཡོད་སྙམ་པ་ལྟ་བུ་ཅི་ད་དེ་རེད་དེ་རེད་དེ། ད་དེ་འདྲའི་སྒོ་ནས་ངས་དེ་ནི་ད་ལྟ་འདུས་བྱས་ཡིན་ན་ཡང་འདུས་མ་བྱས་དང་ཡང་དབྱེར་མེད་དུ་མི་འགྲོ་བའི་མ་ཁྱབ་ཅེས་པའི་སྒོ་ནས་དེ་འདྲའི་གསུངས་ཡིན་ན་ཟེར་ཙང་ན་ཅི་རེད་དེ་རེད་དེ། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་ཟག་མེད་ཀྱི་ཡོན་ཏན་དབྱེར་མེད་དུ་གྱུར་པའི་རང་དོན་དོན་དམ་པའི་སྐུ་ཟེར། གཉིས་པ་ནི། འོ་ན་མཚན་ཉིད་གསུམ་ལྡན་དུ་གྱུར་པའི་གི་ཟག་མེད་ཀྱི་ཡེ་ཤེས་དེ་གང་ཞེ་ན་ཟེར་འོང་སྟེ། མཚན་ཉིད་གསུམ་ལྡན་དུ་གྱུར་པའི་ཟག་མེད་ཀྱི་ཡེ་ཤེས་ཟེར་འོང་སྟེ། ད་འདི་ན་ལ། ད་ལྟ། འདི་ལ་ཡེ་ཤེས་ཀྱི་རང་བཞིན་དང་ཟེར་འོང་སྟེ། རྟེན་གྱི་ཁྱད་པར། དེ་ལ་རྩོད་པ་སྤོང་བ་རྣམ་པ་གསུམ་ཡོད་གསུངས་རེད། དེ་མཚན་ཉིད་བསམ་གཏན་དུ་གྱུར་པའི་ཟག་མེད་ཀྱི་ཡེ་ཤེས་ཟེར་ཙང་དེ་འདི་དག་པ། དེ་ནི་ངོ་བོ་ཉིད་སྐུ་དེ་ལ་དག་པ་ཉིད་དེ་བཞིན་མཐར་ཐུག་དང་། དེ་ནི་ད་ལྟ་ཟག་མེད་ཀྱི་ཡོན་ཏན་དབྱེར་མེད་དུ་གྱུར་པའི་རང་དོན་དོན་དམ་པའི་སྐུ་ཟེར་ཙང་དེ་རང་དོན་དོན་དམ་པའི་སྐུ་ཟེར་གྱི་དེ་དང་། དེ་ཟེར་ན་ཟག་མེད་ཀྱི་ཡོན་ཏན་དབྱེར་མེད་དུ་གྱུར་པ་ཟེར་འདྲ་པོ་དང་། དག་པ་ད་ལྟ་ཟག་མེད་ཀྱི་ཡེ་ཤེས་དེ་དང་། ད་དེ་འདྲ་འདྲ་ཟེར་འོང་དེ་ཁྱད་པར་གསུམ་དེ་འདྲ་ཅིག་ཉན་དེ་ནི་ད་ལྟ་ཡོད་རེད་ལ་དེ་ཟེར། འོ་ན་མཚན་ཉིད་གསུམ་ལྡན་དུ་གྱུར་པའི་ཟག་མེད་ཀྱི་ཡེ་ཤེས་དེ་གང་ཞེ་ན་ཟེར་འོང་དེ་དེ་ཟག་མེད་ཀྱི་ཡེ་ཤེས་དེ་ལ། ཟག་མེད་ཀྱི་ཡེ་ཤེས་དེ་ལ་དེ་ད་ལྟ་རང་དོན་དོན་དམ་པའི་སྐུ་ཞེས་པ་དང་དེ་དག་པ་ཉིད་དེ་ལས་མཐར་ཐུག་ཞེས་པ་ལ་སོགས་ད་དེ་ནས་ལྡན་ཟེར་འོང་དེ་ཅི་ཡོད་མ་རེད་ལ། ད་ནི་ན་དེ་འདྲ་སོང་། ད་ནི་འོ་ན་མཚན་ཉིད་གསུམ་ལྡན་དུ་གྱུར་པའི་ཟག་མེད་ཀྱི་ཡེ་ཤེས་དེ་གང་ཞེ་ན། འདི་ལ་ཡེ་ཤེས་ཀྱི་རང་བཞིན་དང་ཡོན་ཏན་གྱི་ཁྱད་པར། དེ་ལ་རྩོད་པ་སྤོང་བ་གསུམ་ཡོད་པ་ལས་དང་པོ་ལ་སྡེ་ཚན་21ལས་དང་པོ་བྱང་ཆུབ་ཕྱོགས་མཐུན། བྱང་ཆུབ་ཕྱོགས་མཐུན་ཟེར་ཙང་བྱང་ཆུབ་ཕྱོགས་ཀྱི་ཆོས་37ཟེར་གྱི་ཅི་རེད་གོ་དེ་རེད། དེ་དང་ཚད་མེད་པ་བཞི་དང་དེ་བཞིན་རྣམ་པར་དག་པ་བརྒྱད་དང་ཐམས་ཅད་ལྡན་པའི་སྙོམས་པར་འཇུག་པ་སྙོམས་འཇུག་དགུ་ནི་རང་རང་གི་ངོ་བོ་དེ་སྐབས་དང་པོ་ནས་དང་སྐབས་བཞི་པའི་གནས་སྐབས་སུ་བཤད་ཟིན་གྱི། འདིར་སངས་རྒྱས་ཀྱི་ས་ལ་སྦྱར་བའི་ཚེ་ན། གནས་ཡོངས་སུ་གྱུར་པའི་ཡེ་ཤེས་མཐར་ཐུག་ཅེས་སྦྱར་རོ་ཟེར་གོ། འདི་སྐབས་དང་པོ་གནས་སྐབས་སུ་ད་ལྟ་བསམ་གཏན་དུ་སོགས་ཀྱི་མཚན་ཉིད་ཅན་ཡོང་དུས་ལ། ཇི་ལྟར་དང་པོ་གི་མཚན་ཉིད་ལྟ་བུ་ལ། གཉེན་པོ་ཡན་ལག་སྟོབས་བཅུ་གང་རུང་གི་ངོ་ས་རང་མི་ཚེ་བྲལ་བའི་རང་ཞེས་པའི་སེམས་ཙམ་ཚོགས་དང་བཅས་པ་གང་ཞིག་ཞེས་པ་ལ་སོགས་པ། དེ་ནི་ད་ལྟ་སེམས་ཅན་གཅིག་པ་ཚོགས་དང་བཅས་པ་གང་ཞིག་དགའ་བདེ་ཕན་བྱེད་ལ་དང་ལྡན་པ་འདྲ་ཅེས་ཟེར་ཡོད་རེད་ལས། དེ་འདི་ན་ལ་དེ་ཅི་ནི་སངས་རྒྱས་ས་ལ་བཞག་པའི་གནས་སྐབས་སུ་ཅི་འདྲ་བཞག་དགོས་རེད་གསུངས་ཏེ། གནས་ཡོངས་སུ་གྱུར་པའི་ཡེ་ཤེས་མཐར་ཐུག་གང་ཞིག་ད་ལྟ་གཉེན་པོ་ཡན་ལག་སྟོབས་བཅུ་གང་རུང་གི་ངོ་ས་ལ་འདག་ཆ་ལ་བྲལ་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་དགེ་སེམས་སྟོབས་བཅུ་ཚོགས་དང་བཅས་པ་གང་ཞིག་དགའ་བདེ་ཕན་བྱེད་ལ་ལྡན་པ་ཞེས་པ་ལྟ་བུ་ད་དེ་འདྲའི་གི་རིགས་སུ་གནས་པ་ཞེས་པའི་སྒོ་ནས་བཞག་དགོས་ཟེར་ཡོད་ན་སྙམ་པ་ལྟ་བུ་ཅིག་རེད་ལ། དེ་འདྲའི་སྒོ་ནས་གནས་ཡོངས་སུ་གྱུར་པའི་ཡེ་ཤེས་མཐར་ཐུག་ཞེས་བཞག་དགོས་གཞན་འདྲ་བ་ཡིན་ཟེར། ལྔ་པར་ཟད་པར་ལ་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་དང་པོ་ཟད་པར་གྱི་མཚན་ཉིད་ནི། བདག་བསྐྱེད་བསམ་གཏན་གྱི་དངོས་གཞི་ཟེར་བ་བརྟེན་ནས་རང་གང་གི་སྒོ་ནས་ཟད་པར་དུ་འཇོག་པའི་དམིགས་པའི་སྣང་བ་དེ། རང་ཡུལ་གྱི་ཤེས་བྱ་ཐམས་ཅད་ལ་ཁྱབ་པར་སྤྲོ་ནུས་པའི་ཏིང་ངེ་འཛིན་ནི་ཟད་པར་གྱི་ཏིང་ངེ་འཛིན་གྱི་མཚན་ཉིད་ཡིན་ཟེར་འོང་སྟེ། ད་འོག་ཏུ། ད་ལྟ་གང་གི་སྒོ་ནས་ཟད་པར་དུ་འཇོག་པའི་དམིགས་པའི་སྣང་བ་ཟེར་ཙང་འོང་སྟེ་ཟད་པ་ས་ཆུ་མེ་རླུང་ནམ་མཁའ། སྔོན་པོ་སེར་པོ་དམར་པོ་འོག་ནས་ནམ་མཁའ་ལ་སོགས་པ་དེ་ནི་མང་པོ་ཡོད། འདི་ཚོ་རྫོགས་པ་ཐམས་ཅད་རང་ཡུལ་གྱི་ཤེས་བྱ་ཐམས་ཅད་ཕར་ཚང་མ་ལ་ཕར་ཁྱབ་པར་སྤྲོ་ནུས་པ་ལྟ་བུ་དེ་འདྲ་ཡོད་རེད་ལས། དེ་འདྲའི་དེ་ནི་ད་ལྟ་དེ་ཟེར་རེད་ལས། ད་ལྟ་གང་གི་སྒོ་ནས་ད་ལྟ་ཟད་པར་འཇོག་པ་ཟེར་གྱི་དེ་ཁོ་རང་དམིགས་པའི་སྒོ་ནས་འཇོག་འགྲོ་ཟེར་རེད་ལས། སྣང་བ་དེ་རང་ཡུལ་གྱི་ཤེས་བྱ་ཐམས་ཅད་ལ་ཁྱབ་པར་སྤྲོ་ནུས་པའི་ཏིང་ངེ་འཛིན་དེ་ཟད་པར་གྱི་ཏིང་ངེ་འཛིན་གྱི་མཚན་ཉིད། ཟད་པར་གྱི་སྐྱེ་མཆེད་ཀྱི་མཚན་ཉིད་ནི་འཇོག་ན། གང་གི་སྒོ་ནས་ཟད་པར་དུ་འཇོག་པའི་དམིགས་པའི་སྣང་བ་དེ་རང་ཡུལ་གྱི་ཤེས་བྱ་ཐམས་ཅད་ལ་ཁྱབ་པར་སྤྲོ་ནུས་པའི་ཏིང་ངེ་འཛིན་ཤེས་རབ་ཐམས་ཅད་དང་བཅས་པ་ཞེས་པ་སྒོ་ནས་དེ་ནས་བཞག་དགོས་ཟེར། དབྱེ་འོང་ན། དེ་ཟད་པར་ས་དང་ཆུ་དང་མེ་དང་རླུང་དང་སྔོན་པོ་དང་སེར་པོ་དང་དམར་པོ་དང་དཀར་པོ་ནམ་མཁའ་དང་རྣམ་པར་ཤེས་པའི་སྐྱེ་མཆེད་དང་བཅས་ཏེ་རྣམ་པ་10ཡོད་པ་ལས་མཚན་ཉིད་རིམ་པ་བཞིན་དུ། བདག་བསྐྱེད་བསམ་གཏན་གྱི་དངོས་གཞི་ཟེར་ལ་བརྟེན་ནས་དམིགས་པའི་སྣང་བ་ས་ནས་རྣམ་པར་ཤེས་པའི་བར་རང་ཡུལ་གྱི་ཤེས་བྱ་ཐམས་ཅད་ལ་ཁྱབ་པར་སྤྲོ་ནུས་པའི་ཏིང་ངེ་འཛིན་ཤེས་རབ་ཐམས་ཅད་དང་བཅས་པ་ཞེས་སོགས་སྦྱར་རོ་ཟེར། ཞེས་སོགས་སོ་སོར་སྦྱར་ཟེར་འོང་དུས་ད་ས་ནས་བཟུང་སྟེ་རྣམ་ཤེས་བར་དུ་བཞག་སོང་ནས་དེ་རང་ཡུལ་ཤེས་བྱ་ཐམས་ཅད་ལ་ཁོ་རང་ས་ཡི་ས་ཉིད་དུ་ཕར་བསྒྱུར་ནུས་པ་འདྲ་པོ་དང་ས་ཡི་སྣང་བ་ཉིད་དུ་བསྒྱུར་ཐུབ་པ་དང་། དེའི་དུས་རྣམ་པར་ཤེས་པ་ཉིད་དུ་བསྒྱུར་ཐུབ་པ་ལ་སོགས་པ་དེ་འདྲའི་གི་བར་དུ་ལ་ནི་སོ་སོར་བཞག་ཟེར། མཛོད་ལྟར་ན། ད་ལྟ་ནམ་མཁའ་དང་རྣམ་པར་ཤེས་པའི་སྐྱེ་མཆེད་དེ་ཕྱི་མ་གཉིས་པོ་མ་གཏོགས་པའི་གི་དང་པོ་བརྒྱད་ལ། དེ་ལྟར་སྤྲོ་ནུས་པའི་སེམས་བྱུང་མ་ཆགས་པའི་གི་རང་བཞིན་ཞེས་པ་དང་། ཕྱི་མ་གཉིས་ལ་བདག་བསྐྱེད་གཟུགས་མེད་ཀྱི་སེམས་དངོས་གཞི་སེམས་ལ་བརྟེན་ནས་ཞེས་པའི་སྒོ་ནས་བདག་བསྐྱེད་ནམ་མཁའ་དང་རྣམ་པར་ཤེས་པའི་སྐྱེ་མཆེད་ཟེར་ཙང་འོང་སྟེ། ནམ་མཁའ་མཐའ་ཡས་དང་རྣམ་པར་ཤེས་པ་མཐའ་ཡས་ཟེར་ཙང་འོང་སྟེ་དེ་གཟུགས་མེད་ཀྱི་ཉོན་ད་ལྟ་དངོས་གཞི་སེམས་ལ་མ་བརྟེན་ན། དེ་ལྟར་ད་ལྟ་རང་ཡུལ་གྱི་ཤེས་བྱ་ཐམས་ཅད་ལ་ནམ་མཁའི་གི་འདུ་ཤེས་དང་དེ་རྣམ་པར་ཤེས་པའི་འདུ་ཤེས་དེ་བཞག་ཐུབ་མ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་ནས་ཟེར། ནམ་མཁའ་མཐའ་ཡས་ཀྱི་གནས་སྐབས་སུ་དེ་རེད་དེ་རེད་ལས། ཕྱི་མ་གཉིས་ལ་བདག་བསྐྱེད་གཟུགས་མེད་ཀྱི་དངོས་གཞི་སེམས་ལ་བརྟེན་ནས་ཞེས་སོགས་སྦྱར་རོ་ཟེར། དྲུག་པ་ད་དེ་གི་ཟད་པར་གྱི་ཐོག་ནས་ད་ཟིན་བྲིས་ཞེས་པ་ལ་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་དང་པོ་མཚན་ཉིད་ནི། བསམ་གཏན་གྱི་དངོས་གཞི་སེམས་ལ་བརྟེན་ནས་རང་ཡུལ་གྱི་གཟུགས་ཐམས་ཅད་ཇི་ལྟར། རང་ཡུལ་གྱི་གཟུགས་ཐམས་ཅད་ཇི་ལྟར་འདོད་པ་བཞིན་དུ་དབང་བསྒྱུར་བའི་སྒོ་ནས་ཟིལ་གྱིས་གནོན་ནུས་པའི་ཞི་ལྷག་ཟུང་འཇུག་དེ་ལ་དབྱེ་ན་བརྒྱད་ཡོད་པ་ལས། གཟུགས་ཅན་གཟུགས་ཆུང་ངུ་ལ་ལྟ་བའི་ཞི་གནས་ཀྱི་མཚན་ཉིད་ནི། བསམ་གཏན་གྱི་དངོས་གཞི་སེམས་ལ་བརྟེན་ནས་རང་ལ་གཟུགས་སྣང་མ་དོར་བའི་སྒོ་ནས་རང་ཡུལ་དུ་གྱུར་པའི་སེམས་ཅན་གཟུགས་བཟང་ངན་ཐམས་ཅད་ལ་འདོད་པ་བཞིན་དུ་དབང་བསྒྱུར་བའི་སྒོ་ནས་ཟིལ་གྱིས་གནོན་ནུས་པའི་ཞི་ལྷག་ཟུང་འཇུག་ཟེར་འོང་སྟེ། རང་ལ་གཟུགས་སྣང་མ་དོར་བའི་སྒོ་ནས་ཟེར་འོང་སྟེ། སྤྲུལ་པ་པོ་དེ་ཉིད་ཁོ་རང་དེ་ནི་ད་ལྟ་སྤྲུལ་པ་སྣ་ཚོགས་བསྟན་པའི་ཚེ་ན། ཁོ་རང་གི་སྣང་བ་དེ་ཕ་རོལ་པོ་སྣང་དུ་མ་བཅུག་པའི་སྒོ་ནས་གྲུབ་པ་བསྟན་ཚུལ་གཅིག་ཕ་རོལ་པོ་ལ་སྣང་དུ་བཅུག་པའི་སྒོ་ནས་གྲུབ་པ་བསྟན་ཚུལ་གཅིག་གཉིས་ཡོད་རེད་ཟེར་ཏེ། ད་འདི་འདྲའི་དེ་ད་ལྟ་རང་ལ་གཟུང་སྣང་མ་དོར་ཟེར་སོང་རེད་དེ། སོ་ཐར་གྱི་དངོས་གཞི་ཟེར་ལ་བརྟེན་ནས་རང་ལ་གཟུང་སྣང་མ་དོར་བའི་སྒོ་ནས་རང་ཡུལ་དུ་གྱུར་པའི་གི་སེམས་ཅན་གཟུགས་བཟང་ངན་ཐམས་ཅད་ལ་འདོད་པ་བཞིན་དུ་དབང་བསྒྱུར་བའི་སྒོ་ནས། སྲིད་ཀྱི་གནོད་ནུས་པའི་དེ་ནས་ཞི་ལྷག་ཟུང་འཇུག་ཅེས་པ་ལྟ་བུ་དེ་འདྲས་གསུངས་རེད། གཟུང་སྣང་མ་དོར་བའི་སྒོ་ནས་གསུངས། ད་འདི་ན་ལ་བསམ་གཏན་གྱི་དངོས་གཞི་ཟེར་ལ་བརྟེན་ནས་རང་ཡུལ་གྱི་གཟུགས་ཐམས་ཅད་ཇི་ལྟར་འདོད་པ་བཞིན་དུ་དབང་བསྒྱུར་བའི་སྒོ་ནས། ད་ལྟ་དབང་བསྒྱུར་བའི་སྒོ་ནས། སྲིད་ཀྱི་གནོད་ནུས་པའི་ཞི་ལྷག་ཟུང་འཇུག་ཟེར་འོང་དེ་འདི་ན་ལ། གཟུགས་ཅན་གཟུགས་ཆུང་ངུ་ལ་ལྟ་བའི་ཟིལ་གནོན་ཟེར་ཙང་དེ་འདྲས་དེ་སེམས་ཅན་གྱི་གཟུགས་བཟང་ངན་ཐམས་ཅད་ལ་ཇི་ལྟར་འདོད་པ་བཞིན་དུ་དབང་བསྒྱུར་བའི་སྒོ་ནས་སྲིད་ཀྱི་གནོད་ཅེས་པ་ལྟ་བུ་དེ་བྱས་ནས་སྦྱར་རོགས་ཟེར་གི་རེད། བསམ་གཏན་གྱི་དངོས་གཞི་ཟེར་ལ་བརྟེན་ནས་རང་ལ་གཟུང་སྣང་མ་དོར་བའི་སྒོ་ནས་རང་ཡུལ་དུ་གྱུར་པའི་སེམས་ཅན་གཟུགས་བཟང་ངན་ཐམས་ཅད་ལ་འདོད་པ་བཞིན་དུ་དབང་བསྒྱུར་བའི་སྒོ་ནས་སྲིད་ཀྱི་གནོད་ནུས་པའི་ཞི་ལྷག་ཟུང་འཇུག་གོ་གསུངས། མཚན་གྱི་དབང་དུ་བྱས་ན། གཞན་འདྲ་བ་ལས་རང་ཡུལ་དུ་གྱུར་པའི་སྣོད་ཀྱི་གཟུགས་བཟང་ངན་ཐམས་ཅད་ཞེས་སོགས་སྦྱར་རོ་གསུངས་ཏེ། གོང་དུ་ད་ལྟ་བསམ་གཏན་གྱི་དངོས་གཞི་ཟེར་བ་དེ་ནི་རང་ལ་གཟུང་སྣང་མ་དོར་བའི་སྒོ་ནས་རང་ཡུལ་དུ་གྱུར་པའི་ད་ལྟ་སེམས་ཅན་གྱི་གཟུགས་བཟང་ངན་ཐམས་ཅད་ལ་གསུངས་པ་རེད། ད་འདི་བསམ་གཏན་གྱི་དངོས་གཞི་ཟེར་བ་དེ་ནི་རང་ལ་ད་ལྟ་གཟུང་སྣང་མ་དོར་བའི་སྒོ་ནས་རང་ཡུལ་དུ་གྱུར་པའི་སྣོད་ཀྱི་གཟུགས་བཟང་ངན་ཐམས་ཅད་ལ་ཇི་ལྟར་འདོད་པ་བཞིན་དུ་དབང་བསྒྱུར་བའི་གི་སྲིད་ཀྱི་གནོད་ནུས་པའི་གི་ཞི་ལྷག་ཟུང་འཇུག་གོ་ཞེས་པ་ལྟ་བུ་ད་དེ་འདྲའི་སྦྱར་གསུངས་པ་རེད། ད་འདིའི་གནས་སྐབས་སུ་ཟག་མེད་ཀྱི་ཡོན་ཏན་གྱི་སྡེ་ཚན་21་ཞེས་པ་རེད་དེ། ཟག་མེད་ཀྱི་ཡོན་ཏན་སྡེ་ཚན་21་ཟེར་འོང་དུས། སྤྱིར་ད་ལྟ་བོད་དོན་ཟབ་མོ་གནས་སྐབས་རེད། ཀུན་མཁྱེན་ངག་དབང་ཆོས་གྲགས་ན་ངག་དབང་ཆོས་གྲགས་ཀྱིས་གསུངས་པ་རེད། ད་ལྟ་གཉིས་ཀའི་ལུགས་སུ་བལྟ་རྒྱུ་འོང་དུས་བྱས་འོང་ན། དབྱེ་ཚུལ་དེ་ལ་འདིར་སྡེ་ཚན་གྱི་སྒོ་ནས་ད་ལྟ་དབྱེ་བ་གཅིག་དང་གྲངས་ངེས་ཀྱི་དབྱེ་བ་ཟེར་གྱི་ན་འདྲ་སྟེ་ངོ་བོའི་སྒོ་ནས་དབྱེ་བ་ཟེར་གྱི་གཉིས་ཡོད་རེད་ཟེར། སྡེ་ཚན་སྒོ་ནས་དབྱེ་བ་ཟེར་ཚར་འོང་དུས་དེ་ལ་མཐའ་གཅིག་ཏུ་གྲངས་ངེས་ཀྱི་ཆ་བ་བཅའ་རྒྱུ་དགོས་མ་རེད། དེ་དང་དེ་རེད། ཁོ་ཚོ་ཁོངས་གཏོགས་ཡིན་ན་དེ་ཆོག་རེད། དེ་དང་དེ་རེད་ཁོངས་གཏོགས་ཡིན་ན། དེ་དང་དེ་ཡིན་པའི་གི་ཆ་དེ་ཅི་ཡོད་མ་རེད་གསུངས་རེད། གྲངས་ངེས་ཀྱི་དབྱེ་བ་ཟེར་བྱས་ཡོད་རེད། དེ་དཔེར་ན་ཚད་མ་ལ་མངོན་རྗེས་གཉིས་སུ་གྲངས་ངེས་ཀྱི་དབྱེ་བ་ལྟ་བུ་དང་། དེ་བཞིན་དུ། དེ་ནས་ཐེག་པ་ཆེན་པོའི་སྒོམ་ལམ་དེ་ལ་ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་ཞེས་བྱ་བ་རྣམ་པ་གཉིས་ཀྱིས་ལྟ་བུ་གྲངས་ངེས་ཀྱི་དབྱེ་བ་ལྟ་བུ་ཡིན་ན་དེ་གྲངས་ངེས་ཀྱི་དབྱེ་བ་རེད། དེ་འདྲའི་གི་གནས་སྐབས་སུ་རྫས་སྤྱི་གཉིས་པོ་ཕུད་ཚར་འོང་དུས་ལ། དཔེར་ན་ཚད་མ་ལྟ་བུ་ལ་བསམ་བློ་གཏོང་འོང་ན། དེ་ནས་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀྱི་གྲངས་ངེས་མཛད་པའི་གི་ཚེ་ན། རྫས་སྤྱི་ཕར་ཕུད་ཚར་འོང་དུས་ལ་ཡོད་ན་མངོན་སུམ་ཡིན་དགོས་རེད། ཡོད་ན་རྗེས་དཔག་ཡིན་དགོས་རེད། རྗེས་དཔག་མ་ཡིན་ན་མངོན་སུམ་ཡིན་དགོས་ཀྱི་མ་གཏོགས་པ་དེ་ཡོད་མ་རེད་གསུངས་རེད། རྫས་སྤྱི་ཕུད་གཉིས་པོ་ཕུད་ཚར་འོང་དུས། དེ་བཞིན་དུ་ལ། དེ་ནས་འདི་སོགས་ཀྱི་གནས་སྐབས་སུ་གྲངས་ངེས་ཟེར་དགོས་ན་འདྲ་སྟེ་ངོ་ད་ལྟ། ད་ལྟ་མཐའ་གཅིག་ཏུ། དེ་ནས་རྫས་སྤྱི་ཕར་ཕུད་ཚར་འོང་དུས་དེ་གཉིས་ཅི་ཆོག་གང་རུང་ཡིན་ན་ཅི་ཆོག་དེ་ནི་ད་ལྟ་ཡིན་པའི་གི་ཆ། ལྟ་བུ་ད་དེ་འདྲའི་གི་དབྱེ་བ་བྱེད་ཚུལ་བྱེད་སྟངས་གཅིག་དང་སྡེ་ཚན་གྱི་སྒོ་ནས་དབྱེ་བ་ཞེས་པའི་གི་དབྱེ་བ་བྱེད་སྟངས་གཅིག་དང་གཅིག་རྣམ་པ་གཉིས་ཡོད་རེད། དེ་འདྲའི་གི་ད་ལྟ་གཅིག་ད་རྫས་སྤྱི་ཕར་ཕུད་ཚར་འོང་དུས་ད་མཐའ་གཅིག་ཏུ་ཅི་ཆོག་དེ་མ་ཡིན་ན་ཅི་ཆོག་དེ་ཡིན་དགོས་ཆ་དེ་ཡོད་དགོས་རེད་དེ། སྡེ་ཚན་སྒོ་ནས་དབྱེ་བ་དེ་ལ། དེ་འདྲའི་ཁྱད་པར་དེ་ཡོད་མ་རེད་ཞེས་པའི་སྒོ་ནས་ད་ལྟ་དེ་འདྲའི་གསུངས་འདུག་དེ་སྤྱི་ལྡོག་ནས་ད་ལྟ་འདིར་སྐུར་རྒྱས་པའི་གནས་སྐབས་སུ་འབྲས་ད་ལྟ་སྐུའི་རྣམ་པར་གཞག་པ་ཟེར་ལེ་རེད་དེ། དེ་འདྲའི་དེ་ཀུན་མཁྱེན་བླ་མ་ཆེན་པོ་དབུ་མའི་སྤྱི་ལྡོག་གི་གནས་སྐབས་སུ་འབྲས་སངས་རྒྱས་ས་ཞེས་པའི་ཚེ་ན། དེ་ནས་ཀུན་གྱི་རྣམ་གཞག་དེ་རྒྱས་པར་ཡང་དེ་ནས་བཤད་བསྡད་པ་ལྟ་བུ་རེད་དེ། དེ་བཞིན་དུ་ད་ངེས་ཚིག་གི་གནས་སྐབས་སུ་ཡང་བསྟན་འོང་བ་ལྟ་བུ་རེད་དེ་རེད་ལས། འདིའི་གནས་སྐབས་སུ་ཡང་དེ་ནས་སྦས་དོན་ཟབ་མོ་རེད་དེ། འདི་རང་ས་རེད། ཐམས་ཅད་ཀྱི་གནས་སྐབས་སུ་ད་ལྟ་བྱེ་བྲག་ཏུ་སྨྲ་བ་དང་ནས་བཟུང་སྟེ་དབུ་མ་པ་འདི་ཚོ་གི་བར་དུ་ལ་ཕར་ཕྱིན་ཐེག་པའི་གི་དེ་ནས་ད་ལྟ་ལུགས་གཞིར་བཞག་བྱེད་པའི་གནས་སྐབས་སུ་སངས་རྒྱས་ཀྱི་ས་ཡི་སྐུའི་གྲངས་ངེས་མཛད་ཚུལ་དེ་ལ་དེ་ནས་ད་ལྟ་རྣམ་གཞག་ཅིག་བྱས་འོང་རེད་ལས། དེ་བྱས་འོང་དུས་ད་སྤྱི་ལྡོག་ནས་གོང་དུ་མངོན་རྟོགས་རྒྱན་ལྟ་བུ་ཡིན་ན། དེ་ནས་ད་ལྟ་བྱང་ཆུབ་ལམ་གྱི་རིམ་པའི་མན་ངག་ཐམས་ཅད། དེ་ད་ལྟ་ཤེར་ཕྱིན་གྱི་དོན་ཐམས་ཅད་བྱང་ཆུབ་ལམ་གྱི་རིམ་པའི་མན་ངག་དེ་སྦྱར་བའི་སྒོ་ནས་བཀྲམ་འགྲོ་ཞུ་རེད། གོང་གི་བརྗོད་བྱ་ཡོངས་སུ་རྫོགས་པ་ཐམས་ཅད་དངོས་པོ་བརྒྱད་དུ་བསྡུས་ཤིང་། དེ་དག་ཐམས་ཅད་ལ་ཡང་མཚོན་བྱེད་ཆོས་ཀྱི་སྒོ་ནས་མཚོན་བྱེད་ཀྱི་དོན། ད་ལྟ་དོན་བདུན་ཅུ་ཞེས་པ་ལྟ་བུའི་སྒོ་ནས་དེ་འདྲའི་རེ་འོང་རེད་དེ། དེ་ནས་ད་ལྟ་གོང་དུ་ལུས་རྣམ་གཞག་གི་གནས་སྐབས་སུ་ཆོས་སྐུ་གི་བར་དུ་རྣམ་མཁྱེན་ནས་བཟུང་སྟེ་ཆོས་སྐུ་གི་བར་དུ་ལུས་རྣམ་གཞག་རེ་རེ་ཡོད་རེད་དེ། དེ་དག་ཀྱང་དེ་ནས་མཚོན་བྱེད་ཀྱི་ངོས་བཟུང་ཞིང་མཚོན་བྱེད་ཀྱི་ཆོས་དེ་ཉིད་ལུས་དང་སྦྱར་བའི་སྒོ་ནས་ཕར་མཚོན་བྱ་དེ་དང་ཚུར་སྦྱར་བའི་སྒོ་ནས་བཞག་ཚུལ་རེ་རེ་བཞིན་དུ་ཚུར་བཤད་ཡོང་རེད། དེ་དག་མཚོན་བྱེད་ཀྱི་ཆོས་འདི་ཐམས་ཅད་མཚོན་བྱ་ཟེར་གྱི་ན་འདྲ་སྟེ་ལུས་དང་སྦྱར་བའི་གི་ཚེ་ན། དེ་ནས་ད་ལྟ་མཚོན་བྱ་ཆོས་སྐུ་ཡིན་ན་འདྲ། སྣ་ཚོགས་སྦྱོར་བ་ཡིན་ན་འདྲ། ཐབས་མཁས་སྦྱོར་བ་མཐར་གྱིས་པའི་སྦྱོར་བ་ཡིན་ན་འདྲ་སྟེ་དེ་དག་ལ་ཡང་།